ཁ་ཅིག་ཁོམ་པའི་དུས་ལ་ཇ་ལས་ཞིམ་པ་མི་འདུག་ཇ་ཁང་ནང་དུ་ཕ་རྒན་ལས་མི་རིས་མ་སོང་། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། མཁྱེན་ལྡན་དབང་མེད་རྣམས་ཚོ་འདི་ལ་ཕེབས་ཏེ་གནང་གི། ཡི་གེ་ལ་ཡི་གེ་མི་བྱེད་ལ་དཔོན་པོ། མཛད་བྲེལ་ལ་ནི་མཛད་བྲེལ་གང་འདྲ་ལ་ཡོད་མེད། མ་གི་མང་དང་མི་སེར་སྐྱིད་སྡུག་གང་འདྲ་ཡོད་མེད། ཡ་མཚན་གསར་འགྱུར་གསན་ན་ཇ་ཁང་ནང་ལ་ཕེབས་ཤོག་ཅི་ཡིན་ལ་ཅི་ཡིན་རྒྱལ་ཁབ་ལ་སྐྱོང་ལོ། སྒེར་གྱི་ལ་ནི་སྒེར་གྱི་འཚོ་བ་ལ་སྐྱོད་དང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ཐབས་དང་གྲུབ་པའི་དངོས་གྲུབ་ཇ་ཁང་ནང་ནས་ཐོབ་ཡོང་། ལྷ་སའི་ཇ་ཁང་ནང་ལ་གསོལ་ཇ་མཆོད་ག་ཕེབས་ཤོག་ཨ་ཅག་ང་འགྲོ་གི་ཡིན་ད། ཁོ་ཚོ་མགྱོགས་མ་ཐོན་ཤག་ད་བདེ་སྐྱིད་ཐོན་རེད་ཤག་མ་བྱིན་ལ་མ་བྱིན་ལ། ཨ་ཙི། ལྟོ་གོས་ལེན་མ་སོང་། ཁྱོད་ལྟོ་གོས་ལེན་རྒྱུ་རུ་ག་ན། ཨ་རོ། ཀྲུའུ་རིན་ལགས་ཡིན་གཅིག་ཨ་ཅག་སྐྱེལ་ག་ཉོས་སོང་། ངས་ལྐོག་ཁ་ཕྱིན། ཀྲུའུ་རིན་ལགས་ག་རེད། དེ། ཨ་རོ། ཨ་རོ་ད། ཞུ་ཁོ་ནས་འགྲོ་ཡིན། ཨ་ཡ་བདེ་སྐྱིད། ད་རང་ལྷ་སར་བསྡད་བྱས་ལོ་མང་པོ་ཕྱིན་པ་རེད། བྱས་ཙང་གང་ཅིའི་ཐོག་ལ་ཡང་ཉམས་མྱོང་མ་སོང་ཕུན་སུམ་ཚོགས་པོ་ཡོད་རེད། ད་ལྟ་ཡིན་ན་རྒྱལ་ཁབ་ནས་མཐའ་མཚམས་ལ་ཡང་གཟིགས་སྐྱོང་སྲིད་ཇུས་དེ་ཚོ་དཔེ་མ་སྲིད་པ་ཡག་པོ་ཡོད་རེད། བྱས་ཙང་འདི་རང་གི་སྒེར་གྱི་ངོས་ནས་བཤད་པ་ཡིན་ན་རང་གི་ཨ་ནི་གོ་སྐབས་བཟང་པོ་ཅིག་རེད་ད། བྱས་ཙང་ཡིན་གཅིག་མིན་གཅིག་རང་གི་གོ་སྐབས་དེ་དམ་འཛིན་བྱས་བྱས་མཐའ་མཚམས་ལ་ཡང་སྐད་གྲགས་ཡོད་པའི་སྦྱིན་བདག་ཆེན་པོ་ཆགས་བྱེད་ཤོག་ཨ། རེད། ཡོང་འདུག་གས། ཡ་ཡ། ངས་རང་ལ་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ་གི་ཡིན་ད། ཡ། ཡག་པོ་ཡིན་ད། ཐུགས་རྗེ་གནང་། ཁ་ཁ་ཅིག་མ་རེད། ཁ་ཅིག་མ་རེད། ཀྲུའུ་རིན་ལགས་ཀྱིས་གསུངས་པ་དེ་ག་བདེན་པ་རེད་ད། ད་ད་སྔོན་མ་དང་འདྲ་གི་མ་རེད། ཕ་ཡུལ་ལོག་བྱས་སྦྱིན་བདག་ཆགས་པ་རེད་བ། ལས་ཀ་ཙག་ཙག་ཆོག་བསམ་བཏང་དགོས་རེད། བྱས་ཙང་ཀ་ཡིན་གཅིག་མིན་གཅིག་ཤུགས་རྒྱོབ་ཤོག་ཨ། ཡོ་ཨ་ཅག་ཨ་ཅག་དེ་གས། ང་ཨ་ཅག་རང་ལག་རྟགས་ག་རེ་ཉོ་ཡོད་མེད་ཅི་ཤེས་མ་སོང་། ད་དེ་ང་རའི་སེམས་པའི་ཁྱད་ཅིག་ཡིན། ཨ་ནི་ཡིན་ན་ཨ་ཅག་ཞི་བ་ལྷ་སར་སླེབས་སོང་ན་ཡིན་གཅིག་ཁ་ལག་རྒྱོབ་ཤོག་ཨ། ཡ་ཅོ་ཨ་ད་སྤྲོད། ཨ་ཅག་ད་ཅི་རྗེས་སུ་ལོ་ཅག་ག་བྱེད་ཤོག་ཨ། ང་། དེ་གས་དེ། ཤ་བག་ལེབ་དེ་ཡང་ངས་ཆེད་མངགས་རང་ལ་བཟོས་འགྱོ་ཡིན་ད། ཡ། ལག་ཁ་ལ་ཡང་ལྷོད་ལྷོད་བྱེད་སོང་ཨ། ཡ་ཅོ་ཡ་ཅོ། ཨ་ནི་ལག་ཁ་ལ་ཡང་གཟབ་གཟབ་བྱེད། ཡ། ད་སེམས་སྡུག་བྱས་མ་སྡོད་ཤིག་སོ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 འི་ཕ་ཡུལ་ལ་ཡང་ལས་དུས་བྱེད་ག་འགྲོ་ཉན་མ་རེད། ད་ཐོག་ཆགས་རེད་མ་རེད་ལྟོ་གོས། བྱས་ཙང་ཨ་ཅག་གདོང་ལས་བྱས་མ་སྡོད་ད། ད་ཕར་ཕྱིན་ཏུ་ད་ཞབས་ཞུ་མ་ནས་སྦྱིན་བདག་ཆེན་པོ་བྱེད་ག་འགྲོ་ཡ་མ་རེད། དགའ་ཚོར་དེ་མ་སྟོན། དགའ་ཚོར། མ་ཕྱིན་འབར་པའི་སོར་ཆ་ང་མ་འཛིབ་ཅེས་ཨ་ཅག་ང་ག་ལ་ཅིག་ཧྲག་སྐྱུག་ད། ང་བྱས་པ། དེ་ད་ཅིའི་ཞག་ད་བ་ཆོ་མ་ལོ་ད། བདེ་སྐྱིད་ཆུང་ཆུང་ནས་ང་ཚོའི་ནང་བསྡད་ཙང་བརྩེ་དུང་ཡོད་རེད། དུས་ཚོད་བྱུང་སོང་ན་ཡིན་གཅིག་ང་ཚོ་ལྟ་ག་ཤོག་ཨ། ཧུང་གོ་ཨ་ཅག་ཨ་ཅག་ནང་ཁར་ཡ་ཡིན་གཅིག་གཟབ་གཟབ་བྱེད་ཨ། ཡ། ཅི་ཨ་ཅག་ཨ་ཅག་འདི་ང་དངོས་གནས་ཧོར་གླིང་མེད། ཅི་མ་རེད། ཧོར་གླིང་ཁ་སོ་རེད། ཅི་མ་རེད། ཨུ་ཚུགས་མ་རྒྱག་རེད་རེད། ཨ་ཅག་སེམས་པའི་ཁ་ནས་ཨུ་ཚུགས་མ་རྒྱག་ཨ་ཅག་འོ་ཡ་ཅོ། ཡ་ཡ། ད་རང་ནས་རང་འགྲོ་ཉན་ཡིན་པ་ཧ་གོ་སོང་། སློབ་གྲྭར་འགྲོ་དུས་ཤིག་ད་མ་སྐྱིད་ཤུགས་ཆེ། ཨོ་ཡོང་གི་ཡོད། ཡོང་གི་ཡོད། ཨོ་དེ་ལོས། ཨ་ཅག་ངས་ཨ་ཅག་རང་ལག་རྟགས་ཤིག་ཉོས་པས། རང་ལག་རྟགས་ཤིག་མ་རེད། ང་སློབ་གྲྭ་ནས་དགོངས་པ་ཞུས་ཚར་ཡོང་། ད་ཨ་ཅག་རང་ཧོར་གླིང་འགྲོ་ཉན་རེད་པས། ཡ་ཡ། རང་མཐོ་འབྲིང་ཐོན་པ་ལོ་གཅིག་ལས་ཡོད་མ་རེད། འགག་རྩའི་དུས་ལ་ཡ་ཆུང་མ་ལུས་ལ། ཧོང་གོ་ཨ་ཅག་ཨ་ཅག་ཕྱིན་སོང་ན། ཨ་མའི་ཁ་ལ་ཉན། སློབ་སྦྱོང་འབད་བརྩོན་བྱེད་ཨ། ཧོང་གོ། རྗེས་མ་ཨ་ཅག་གིས་རང་ལྟ་ག་ཡོང་། ཧོང་གོ། ཁོ་ཚོ། ད་དུས་ཚོད་ཏག་ཏག་མེད་འགྲོ། ང་ཚོ་སྔོན་ཆད་མོ་ཊ་བྱས་ཟིན་ཨ་ཡོང་ང་བྱས་ཟིན་མི་འདུག་བ། རེད་པ། ཨོ་རེད་ཤག་ད། ཡ། ངས་མ་སྐད། ལགས་སེ། ལགས་སེ། དེ་རིང་ཟ་ཁང་ནང་མི་མང་སེ་རང་འདུག་བ་མི། ད་དྲོ། ང་མི་གི་ཐུག་ཅིག་དང་ཇ་ཞིག་ཤོག་ངས་བྱས་པ་ཟ་ཁང་ཆེན་པོ་དེ་འདྲ་ལས་ཀ་ཅིག་སྡུག་ཤོས་ལས་མི་སོང་གོ་བ། ཤེས་ངེས་པོ་རེད། ཨེ་སེ། མི་ཐུག་ཨ་རོ་ཤི་ད་ཡིན་ན་གཞི་ནས་མི་ཏོག་ཙམ་ཉུང་རུ་ཕྱིན་སོང་། ངོ་ད་ང་དེ་རིང་ཡིན་ན་སྒོ་ལ་མེ་ཤོར་འགྲོ་ཕྱིན་ནས་ཅོ་རང་གིས་ང་རོགས་པ་ཀ་ཅིག་བྱས་མི་བྱུང་བ། སྒོ་ལ་མེ་ཤོར་ན་ཆུ་ཞིག་རྒྱག་པ། ཅོ་རང་སྒོ་ལ་མེ་ཤོར་ཤག་བྱས་ན་ངའི་ཀླད་པའི་ནང་ཆུ་ཞིག་བླུག་ག་ཀ་ཅིག་ཀ་ཅིག་ང་སུན་མ་བཟོས་ཨ། མདོ་ཁ་ལག་གར་སོག་འདུག་སྟབས་ཡག་ཅེས་ཅོ་ལྟོ་གོས་ཀྱིས་ང་རོགས་པ་བྱས་བྱུང་མི་ཤེས་ད། དེ་རིང་ཡིན་ན་ང་སྐྱིད་ལམ་ལ་ཕྱིན་པའི་ཝེ། རེད་རང་འོ་ཙི་རེད་ཅོ་ལྟོ་གོས་དང་། ཨ་ཅག་གཉིས་ཀྱིས་རོགས་པ་ཡག་པོ་བྱེད་འདུག་བ། ང་དེ། དེ་ནང་ལོགས་ལ། ང་རའི་ལག་པ་གཉིས་བསྟན་རྒྱུར་འདུག་བ། ཧེ། ཐབས་ཤེས་མི་འདུག་གོ། ཅོ། སྐད་ཆ་དེ་ཚོ་ང་བཤད་པ་མ་རེད། འཇོན་པོ་ཡིན། ཅོ་རང་གིས་ཨ་ཅག་གཉིས་ལབ་ཤོག་གོ། ད་དངོས་གནས། བདེ་སྐྱིད་དྲན་བྱུང་། ཡ། ཏག་ཏག་རེད། ཨ་ཅག་གཉིས་ཀྱིས་ལས་མི་གསར་པ་བསྡུ་རྩིས་བྱེད་ཀྱི་འདུག་བས། རེ་བ་ཞིག་དང་མ་བརྒྱབ་ལོ། ཨ་རོ་ཤ་ན། ཟེ། ཨ་ཅག་ངའི་རྩིས་རྒྱག་དགོས་པས། ཨ་ཙི་ད་གྲོན་ནི། ད་ངའི་རྩིས་བས་འཁྲུགས་སོང་། ངའི་རྩིས་བརྒྱབ་ན་དཀའ་ལས་ཞེ་པོ་ཅིག་མེད་འགྲོ་ཨ་ཅག་ཨ་ཙི། ད་གྲོན། ཨོ། ད་དངུལ་ས་དེ་རྩིས་བརྒྱབ་དུས་སེམས་པ་སྐྱིད་པོ་ཞེ་པོ་ཅིག་འདུག་ཨ། དཀའ་ལས་ཁག་གི་མི་འདུག་གོ། ཨ་ཅག་ད་ཡིན་ནའི་ང་ཡོད་རེད་པ། ཉིན་གུང་ཁ་ལག་དུས་ཚོད་དེ་ཡར་ཁྱི་རྒྱུག་རྒྱུག་མར་བོང་གུ་འགྲོ་འགྲོ་བྱས། ད་ད་ལྟ་ངའི་རྐང་པ་ཟེར་རྒྱུ་མེད། ལག་པ་ཟེར་རྒྱུ་མེད། སྐེད་པ་ཟེར་རྒྱུ་མེད། འོ་ཙི་ག་ཆུ། ཨ་ཅག་སྐྱུར་མོ་སྐྱུར་རྐྱང་ཆགས་སོང་། ཨ་ཅག་ངས་གདོང་། ཨ་ཅག་ནས། འདི་བྱས། ལོ་གཅིག་གཉིས། གསུམ། ཨ་ཅག་གཉིས་གཉིས་ལ། ཨོ། གཅིག་ཕར་འཐེན། ཆེད་དངུལ་ལ་ཡང་རྩིས་སྐྱོན་དགོས་པས་ལ། ཨོ་རྩིས་སྐྱོན་དགོས་ད། ཨ་ལས། ཆེད་དངུལ་ལ་ཡང་རྩིས་སྐྱོན་དུས་ཙམ་པ། སྐུ་ལས་ཞེ་པོ་ཅིག་མེད་འགྲོ་ལ་ལ། འོ་ཙི་མ་བྱེད་ལ། དངུལ་ས་དེ་རྩིས་རྒྱབ་དུས་སེམས་པ་སྐྱིད་པོ་ཞེ་པོ་ཅིག་ཡོད་ས། དཀའ་ལས་ཁག་གི་མི་འདུག་གོ། རེད་ལ། རེད་རེད་རེད་ལ། ད་ཡིན་ནའི། ང་ཉིན་གུང་ཁ་ལག་གི་དུས་ཚོད་དེ་ཅིག་སླེབས་དུས་ཙམ་པ། ཐབ་ཚང་ནང་ལ་ངར་ཅིག་བཙུགས་དགོས་རེད་པ། ཨ་ནི་ཡང་བ་ཕྱུགས་ཀྱིས་སྨན་པ་བརྒྱབ་ནང་བཞིན། ཕོར་པ་དེ་གས་ཤག་ཤག་ཤག་ཅིག་སྤྲོད་དགོས་གི། དེ་ནས་ཚལ་དེ་གས་ཤག་ཤག་ཅིག་རྨོ་དགོས་གི། ཨ་སི་ན་ད། ངའི་ལག་པ་དེ་ད་དངོས་འབྲེལ་ཡིན་ཏེ་སྐམ་པས་སོ་ཞིག་ཨ་ར་ཨ་ར་དེ་རྐང་པ་དེ་ཡར་བཀྱག་མ་ཐུབ་པས་སོ། དེ་ཡར་སྐེད་པ། སྐེད་པ་ག་ཚོད་སོང་ཅོ། སྐེད་པ་ག་ཚོད་སོང་། སྐེད་པ་དང་ཚང་མ་ན་གི་ད། ཅོ་ནི་ཆ་ཡོད། ཨ་ནི། ལས་མི་གསར་པ་ཞིག་འདུག་འགྲིག་པས། ཨ་ཙི་ད་ང་ནི་ཁྱེད་རང་གཉིས་སྙིང་རྗེ་མི་འདུག་གས། བྱས་ཙང་སྙིང་རྗེ། དེ་རིང་ཉིན་མོ་ཁ་ཤས་ཤིག་ནས་ང་ཁྱེད་རང་གཉིས་དངོས་གནས་དཀའ་ལས་ཁག་སོང་ང་། ཡ་ཡ། ཡེ་ཤི་ད། ཡེ་ཤི་ད། ལྟོས་དང་། ང་ཚོའི་ཟ་ཁང་ལ་ཡ་ལས་མི་འདུག་པའི་བརྡ་ཐོ་ཞེས་ཅིག་བྲིས་དང་། ཡ། ཡ་བྲིས་ཤིག་ཡིན་ནའི་ལས་ཁྱེད་རྣམ་ཚོའི་ཆ་རྐྱེན་ག་རེ་ཡིན་པ། ཆ་རྐྱེན། ཡ་ཡ་རང་བྲིས་ཨ། ངས་ལབ་ཐུབ། འོ་རེད། ཅོ་མ་ཅིག་ག་ལ་རེད། བུ་མོ་ཟེར་དུས་ཙམ་པ་ལོ་20འི་གཡས་གཡོན་ཅིག་བྱས། འོ་རེད། ལོ་ཆུང་ཆུང་ཅིག་དེ་ཤ་རྩ་ཡག་པོ། དེ་ནས་གཟུགས་བྱད་ཡག་པོ་བྱས། ལས་ཀ་འཇོན་པོ་བྱས། དེ་ནས་འོ་གཙོ་བོ་དེ་རྒན་གོག་ལ་ཡ་བྱམས་པ་བྱེད་ཐུབ་མཁན། ཅོ། ག་ལ། ཅོ་བ་བྱས། ཅོ་དང་ལེན་དུ་ཉན་པ་ཡང་ན་མ་དུ་ཉན་པ། བྱས་ཙང་ག་སོ་སོ་བཟོ་ལྟ་དེ་འདྲས་བྱས་འདུག་རེ་བ་མཐོང་མདོག་ཁ་པོ་ཡོད། ད་གི་མ་རེད། ཨེ་ཡ་ཨ་ཅག་ག་ལ་གུ་ཁྲི་ཨ། གཙོ་བོ་དེ་ལས་ཀ་འཇོན་པོ་རེད་མ་རེད་ཨ་ཅག་རེད་རེད། དེ་ནས་ཤུགས་ལས་བྱེད་དུས་ཧབ་ཏོ་རྒྱབ་ཐུབ་མཁན། འོ་རེད་རེད་རེད། རྒྱབ་འདུག་ཆུ་ལ་ལག་པ་འཆང་སྐྱིད་པོ། དེ་ནས་གཙོ་བོ་དེ་ང་ཚོ་ལས་མི་རྙིང་པ་དེ་ཚོ་གུས་ཞབས་བྱེད་ཐུབ་མཁན་ཅིག་ཡོད་རེད་མ་རེད་ཨ་ཅག་ར་ཅག་ནག་པོ་ར་ད་བཤད་སོང་། འདི་ཡིན་ངོ་ཤེས་མ། ད་ཡིན་ནའི་དེ་ཡང་ལས་མི་བསྡུ་བའི་བརྡ་ཐོ་ཟེར་གི་རེད་པས། ཁར་ཐུག་སྲས་མོ་ཟླ་སྒྲོན་ལགས་ལ་གཡོག་མོ་འཚོལ་བའི་བརྡ་ཐོ་ཟེར་ལབ་ན་ད་རེད་འདུག་ནི། ཨོ་ཅག་རེད་མ་རེད། ད་ཁྱེད་རང་གཉིས་ཉ་ཚོགས་བཤད་མི་དགོས། ལས་ཀ་བྱེད་ཤོག་ངས་བཤད་འོ། ཨ་ནི། ཡ་ཡ། ཨ་མས་ལོ། ད་ཉི་མ་སང་ཉིན་ཟེར་དུས་ང་ཡར་ལས་རོགས་ཟེར་དུས་ཙིག་ཏུ་ཚེ་རབས་ཤོག་ཤིག་ཧ་ལ་ད་ཡིན་ན་ད་དེ། ང་ཚོ་ལས་རོགས་ཟེར་དུས་ཙམ་པ་རང་ནང་བཞིན་འཇོན་པོ། སེམས་བཟང་པོ། སེམས་སུ་འཁོལ་པོ། དེའི་སྒང་དེ་སྙིང་རྗེ་མོ་ཡོད་རེད་པ། དེ་འདྲས་ཞིག་རག་པས་ན་དགའ་པོ་ག་ཚད། སྙིང་རྗེ་མོའི་གྲོད་ཁོག་རྒྱག་རེད་པས། ཧ་ཙ་མེད། སྙིང་རྗེ་མོའི་མིག་རྒྱག་རོགས་ནི། ཇི་ལྟར་སྙིང་རྗེ་མོའི་བདག་རྒྱུས་མེད། ག་ད་ང་ཡ་རེ་བ་གཅིག་རང་ལས་མེད། འོ་དེ། ལས་ཀ་འཇོན་པོ། སྡུག་རུས་འཁྱོག་པོ། ཁ་མང་པོ་མེད་པ། གཟུགས་པོ་ཡག་པོ། ཨོ་ཡོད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 ། རང་གི་རེ་བ་གཅིག་དེ་ཚང་མ་ལོག་འཛོམས་རྒྱུ་གཅིག་རང་གཅིག་ལས་མི་འདུག་སུ་རེད། བོང་གུ། འོ་དེ་རང་རེད། ང་ཡང་འཇོན་པོ་དེ་འདྲ་མེད་དོ་ཡ། ཨ་ཙི་མི། ཧ་ཅེ་ཚུ་ཅེ་ང་བོང་གུ་རེད་ཟེར་འདུག་ཙེ་ཙེ། ར། ད་ར། ཙི། རྒན་ལགས་བཞུགས་ད། རྒན་ལགས་གསོལ་ཇ་ག་རེ་མཆོད་ག་མེད་ལ། བྱས་ན་ཞལ་ལག་མེད་ལ། ཨ་ནི་བྱས་ན་གསོལ་ད་ག་མེད་ལ་མེད་ལ། ལགས། དེ་མེད་དེ་མེད་ཟེར་ན་རྒན་ལགས། ཙི། ཁྱེད་རང་ཞབས་ཕྱི་བ་མེད་འགྲོ། མེད། ཨ་ཙི་ག་སོང་བ་རེད། རྒན་ལགས་ང་ཞབས་ཕྱི་བ་ཡིན། ཞབས་ཕྱི་བ་ཡིན། སྦྱིན་བདག་སྦྱིན་བདག་ལགས། ཨ་ལེ། ཨ་ཅག་གཉིས་གཉིས་དེ་ཡོད། ཨ་ལེ་ཞུ་ཨ། ངས་ལམ་སང་སྐད་རྒྱབ། ཨ་ཅག་གཉིས་གཉིས་མཚན་སྙན་འདུག་གོ། དེ་རྒན་ལགས་ཀྱི་མཚན་གྱི། ཧོ། ང་སྦྱིན་བདག་ཡིན། སྐུ་ཁམས་བཟང་སྦྱིན་བདག་ལགས། སྐུ་ཁམས་བཟང་། བཞུགས་དང་། ལགས་སེ། ཁྱེད་རང་བཞུགས་དང་བཞུགས་དང་། ཕྱག་ལས་ག་རེ་ཡོད་ན། ཨོ་སྦྱིན་བདག་ལགས། ཁྱེད་རང་དེ་མི་དུ་བོ་རེད། ཨོ། ཡིན་ཡིན། མི་དུ་བོ་ཡོད། ལགས་སེ། ངའི་ངོ་སྤྲོད་མདོར་བསྡུས། ཨ་ལེ། འོ་ཙི་བུ། བུ་རང་སློབ་གྲྭ་ཆེན་མོ་ཐོན་རྒྱུ་རེད་འདུག་འོ་ལགས། ཡིན་ནའི་སྦྱིན་བདག་ལགས། ངའི་ཕུགས་ཀྱི་དམིགས་ཡུལ་དེ་ཞབས་ཕྱི་བ་མིན། ཨོ་ཙི། འདི་རེད་ཡིན་འདི་ཡིན། ཕ་མའི་འགྲོ་སོང་ད་ག་རབ་ཞིག་ད་སློབ་གྲྭ་ཆེན་མོ་ཕྱིན། ཞབས་ཞུ་བྱས་ན་ད་ཕངས་ལ། སྦྱིན་བདག་ལགས། ཁྱེད་རང་གིས་གོ་བ་ལེན་སྟངས་ནོར་སོང་། ངའི་ཆེད་ལས་དོ་དམ་ཡིན། བྱས་ཙང་། ངས་ཁྱེད་རང་གི་ཇ་ཁང་ནང་ཡོང་རྗེས། དོ་དམ་བྱེད་དགོས་བསམ་བྱུང་། སྦྱིན་བདག་ལགས། ཁྱེད་རང་སྐྱིད་ཤག་ཅིག་གདན་བཏང་ཡིན། ཡང་མིན་ན། ཆུ་ལོག་ཡ་སྤྲོ་འཆམ་ཞིག་ནས་ཆགས་རེད། ད་ལྟ་སྐྱིད་ཤག་ཅིག་གདན་བཏང་རེད། ཨ་ཙི། བུ། ལྟོས་དང་། ངའི་ཇ་ཁང་ཆུང་ཆུང་དེ་ཡ། དོ་དམ་སུ་བྱེད་དགོས་ཡ་ཡོད་མ་རེད། ཡ། དེ་ཨ་ཙི་རང་གི་ནོར་བ་དང་། ལས་ག་རེ་བྱས་ནའི་ཕུགས་ཀྱི་དམིགས་ཡུལ་དེ་གལ་ཆེན་པོ་དང་། དུས་རབས་དང་མ་མཐུན་བསམ་བློ་བྱེད་ལུགས་ཐེབས་ཡོང་། ཨ་ཅག་རང་ད་ལྟའི་མིག་མདུན་གྱི་ཁེ་བཟང་དེ་གཅིག་པོ་བསམ་དུས་དང་། ཉི་མ་གཅིག་ཟ་ཁང་དེ་རྐུབ་རྡེབ་ཀྱི་རེད་ད། ད་ད་ཅག་ངའི་འཆར་གཞི་ལྟར་བྱས་ན། ང་ཚོས་ཀྱི་ཟུར་གྱི་ཚོང་ཁང་དེ་ཆ་ཚང་ཚུར་ཟིན། ཕྱེད་ཀ་ཇ་ཁང་བྱས། ཕྱེད་ཀ་ཁོག་པའི་འཐུང་ས། གཉིས་ཀ་ལོ། བུ། ཙི། ལྟོས་དང་། རང་བསམ་བློ་བཏང་སྟངས་དེ་འདྲས་དངོས་གནས་ཡག་པོ་ཞེ་པོ་ཅིག་རེད། ད་ཡིན་ནའི། ང་ཡ་ཟ་ཁང་ཆུང་ཆུང་དེ་ཡ་དགོས་ཡག་དེ། ཚལ་བཀྲུས། ཕོར་པ་བཀྲུས། ཕྱི་ཐག་རྒྱབ་མཁན་དེ་འདྲས་རེད། དེ། སྐུ་མགྲོན་གྱིས་མཆོད་ཚར་བའི་ཐ་བག་སྟོང་པ་དང་ཀ་ཡི་སྟོང་པ་དེ་གས། ཡར་འཁྱེར། འདི་གའི་དཀའ་ལས་སྒང་ལ་ཡར་བཀྲུས། ཆུ་བཤལ་བཏང་། དེ་ནས་མར་ཕྱི་ལ་ལས་ཞལ་ལག་ཐོན་དེ་བཟོས་ཚར་འདི་གའི་མར་དཀོན་མཆོག་ལ་ཡར། འོ་ཙི་བུ། འོ་ཙི་བུ་བུ། བུ་མོ། ཁྱེད་ཚོ་ཞེ་དྲག་བ་ཞིག་སོང་། བསྡད་ཡོད་དོ། ཨ་ཅག་ནི། ཨ་ནི་ཞིབ་ཕྲའི་བྲོ་བ་ཆུ། ཨ་ཅག་རང་། སྦྱིན་བདག་ཨེ། ཨོ། ང་སྦྱིན་བདག་ཡིན། བུ་ཚེ། བུ་མོ། ང་སྦྱིན་བདག་འདྲ་མི་འདུག་པས། མ་རེད་མ་རེད། ད་ཡིན་ནའི། ངའི་སེམས་ནང་གི་སྦྱིན་བདག་དང་ཏག་ཏག་བསྡད་མ་སོང་། ད་བྱས་ན། བུ་མོ་རང་སེམས་ནང་གི་སྦྱིན་བདག་དེ་ག་འདྲ་རེད་ཤོད་རེད། ངའི་སེམས་ནང་གི་སྦྱིན་བདག་དེ། སྦོག་ཏྲ་ཟེར་དུས་མེ་ཏོག་ཧུ་ཁྲིན་སོ་རེད་ཤག་ཨ་མཆོག་ཁྲ་ཟེར་དུས་པི་ལིང་པི་ལིང་དེ་འདྲ་ཤག་ད་དུང་ངོ་མ་ཅག་ངས་ཧ་གོ་སོང་ད། བུ་མོ་ཁྱེད་རང་སོ་རེད་ཨེ། གྲབས་བཤད་སོང་། ཨ་ཙི། ཨ་ཙི་བུ་མོ། ད་ཆོ་མ་ལོང་ད། ང་ཚེ་ཆེ་ལས་ག་རེ་ཡོད། ཏག་ཏག་ཨ་ཅག་ཨ་ཅག་ཁྱོད་ཚོའི་དེ་ཡ་མི་འདུག་བོར་ས་རེད་པས། རེད། མི་འདུག་ཡོད། ཨ་ལས། ཨ་ལས། མི་ཁྲིད་ཡོད་པས། ཕ་ག་ཟིག་མ་གནང་ད། དེ། ང་ཡིན། འོ་ཙི། བུ་མོ་ཁྱེད་རང་ཨེ། ཨོ། ཨ་ལས། འོ་ཙི། ད་བྱས་ནས་ལས། ང་ཚོའི་དེ་ལས་ཀ་བྱས་པ་ཡ། ལྟ་ཚོད་ཉི་མ་ལྔ་ཙམ་ཞིག་ལྟ་གི་རེད་ད། སྣང་དག་མི་དགོས། ག་རེ་ཡིན་ནའི་ཤེས་ཀྱི་ཡོད། ཡོ་ཡོ། ད་བྱས་ན་ཡག་པོ་བྱུང་སོང་། ཡ། བུ་མོ། སྒོའི་རྒྱབ་ནས་ཕྱགས་མ་དེ་ལེན། ཨོ། དེ་ནས་མར་གད་ཡག་པོ་ཞིག་རྒྱོབ་ད། གད་ཕྱིས་ཨེ། ཨོ། ཨ་ཅག་དྲང་པོ་བཤད་ན། ང་ཆུང་དུས་ནས་ཕྱགས་མ་ས་དེ་ལག་པ་འཁོར་འཇུ་མྱོང་མེད། ཨ་ལས། ལོ་རེ་ད་བྱས་ན་ཐབ་ཚང་ནང་ཕྱིན། སྤོ་བོ་སྤུངས་བཅས་བཞག་ཡོད། འདི་ག་གཙང་མ་ཡག་པོ་ཞིག་ཁྲུས་ཤིག་ད། ཨ་ཅག་ཨ་ཅག་ཆུ་ལ་ལག་པ་འཇུས་པ་ཡིན་ན། ངའི་སེན་མོ་དེ་གས་འཕྲོ་བརླག་འགྲོ་གི་མ་རེད་པས། ཨ་ཅག་ཉི་མ་ལོ་ཚེ་གོ་ཁྲ་དུས་སྟོན། རེད་ལགས་སེ། ཐུགས་རྗེ་གནང་། འོ་རེད་བུ་མོ། ཏག་ཏག་བྱས་སོང་། ཚལ་དེ་གས་ཡ་ཐབ་ཚང་ནང་གཅིག་དབོར་ད། ཚལ་དེ་གས་ཨེ། ཨ་ཅག་ད་ཁོ་ཆུ་མ་ལོང་ད་ཨང་གོ། ཚལ་དེ་གས་དབོར་ན་ངའི་དུག་ལོག་དེ་གས་བཙོག་རྐྱང་བཟོ་གི་མ་རེད་པས། ཟླ་སྒྲོན། ལོ། ལོ་ཨ་ཅག་ལོ་ཀྱོ། ཤོག་ཙེ། དེ། བུ་མོ། ང་ཚོ་དགོས་ཡ་དེ། དེ་འདྲ་རེད། རེད། ཨ་ལས། བྱས་ན། ཞུ་གོ། པེ་པེ། ངས་ཇ་ཁང་གི་བུད་མེད་ཞབས་ཞུ་བ་ལོ་18་ནས་35་བར་ཅིག་བསྡུ་རྒྱུ་ཡིན། དེ་མིན་གླ་ཆའི་ཐད་རྩ་བའི་གླ་ཕོགས་སྒོར་4000་སྟེ། ལས་བྱེད་མེད་པའི་བྱ་དགའ་དང་། ཟ་སྡོད་འགན་ལེན་བྱ་རྒྱུ་ཡིན། ཞབས་ཞུའི་ལས་རིགས་ལ་ཉམས་མྱོང་ཡོད་པ་རྣམས་དམིགས་བསལ་སྔོན་དུ་བྱ་རྒྱུ་ཡིན། སྐྱོན་འདུག་པས། མི་འདུག་ཨ། ཨ་ཙི་ཅོག་ཏོ་གོ། ད་ཡིན་ནའི་ག་རེ་བྱེད་ན། ང་ཚོའི་ཇ་ཁང་ལ་ནི་ཉེ་ཆར་མི་ནི་ངོ་ལོག་རྐྱང་རྐྱང་རེད་སོང་། རྒྱུ་མཚན་ག་རེ་བྱེད་ན་དེ། ད་དེ་ངས་ཧ་གོ་མ་སོང་གོ་མེད། ཧ་སུ་རྒྱུ་དང་། ཨ་ཙི། ཡ། ང་ནི་སེམས་ཆུང་ཆུང་ཡོད་ཙང་ཤེས་ཤེས་འདི་ང་དང་ང་ཅིག་འདུག་ཨ། ཨོ་ད་ད་མེད་ལོ། ཨ་ཙི། དགོངས་མ་ཚོམ་དགོངས་མ་ཚོམ། གང་བྱེད་ཀྱི་ཡིན་པས་གང་བྱེད་ཀྱི་ཡིན་པས། མོ་ཟེ་ཨ་ཅག་ཟ་ཁང་ནི་ན་མི་འདུག་ཡོད་པ། འདུག་གོ་རེད་འདུག་གོ་རེད། བྱས་ན་ད་ག་འགྲིག་གི་པ། ཨ་ཙི། འགྲིག་དང་འགྲིག་འགྲིག་དང་འགྲིག་ད་ངའི་བུ་མོ། ང་ཚོའི་ཟ་ཁང་ལ་ཡ་ངས་ཡ་ཉི་མ་གཅིག་གཉིས་ཚོད་ལྟ་བྱའོ་ད། འགྲིག་གི་འགྲིག་གི་འགྲིག་འདུག་ཨེ། ཡོ་ཡོ། ཨ་ན། བྱས་ན་རང་གི་ཉི་མ་གཉེར་དེ་མ་གས་ཤིག་པས། ལགས་ལགས་ལགས། ཡོ་ཡོ། བུ་མོ། ལགས། རང་མིང་ལ་ག་རེ་ཟེར། བདག་གི་མིང་ལ་བུ་ཁྲིད། བུ་ཁྲིད། ཡོ་ཡོ། བུ་ཁྲིད་རེད་པ། ལགས་ལགས། ཨ་ཅག་གཉིས་ལགས། ད་དེ་ཅིག་འོ་ཞིག་འདུག་ཅིག་འོ་ཞིག་འདུག་ཅོ་མ་ཅི། ཨ་ལ། ཅོ་མ་ཅི། ཅོ་མ་ཅི། ཡ། ཨ་ཅག་ཟླ་སྒྲོན། ག་པར་ཕྱིན་ཡོད་ད། ཅོ་མ་ཅི་ག་པར་ཕྱིན་སོང་། ཨ་ཅོ་མ་ཅི་ད་གིན་ནས་གསང་སྤྱོད་སྦུག་ལ་ཕྱིན་སོང་ན། ཨ་ལ་མི་དེ་ནི་སྐུ་མདུན་ཕན་གང་ཅིག་ཐོགས་ཡོད་མ་རེད། བུ་ཁྲིད་ཨ་ཅག་ལག་པ་བཞག་ད། བུ་ལོག་འགྲོ། ག་རུ་བཞག་པ་ཨ་ཅག་ཨ་ཙི། ཐབ་ཚང་ནང་མ་གཏོགས། རང་གིས་བྱས་ན། ཀོ། བེ་བེ་བེ། ཨ་ཅག་ལ་ཧ་རྒྱུ་ཅིག་ནི་ད་ད་གི་འགྲིག་གི་རེད་འོ་ན། ཧོꯏ། ཨ་མ། དེ་བྱས་ང་ནུ། མ་བྱེད། ཡོང་གི་ཡོད་ད། ང་ཚོ་ནི་གསུང་བཤད་ར་ཕུལ་ཉན་པས་ལ། ཨ་ཅེ་དོ། ཨ་ཅེ་མ་བྱེད་ཨ། ཤི་ག་ནི་ཁྱེད་ལ་ཆོས་ཡ། དེ་ཡིན་དེ་ཡིན། ཞང་གི་ད་ཡ། ཨ་ཙི་དེ་ཡང་ཁྱེད་མ་སོང་ཨ། ཨིན་གང་ལོ་དེ་ཞྭ་མོ་དེ་གང་ཡོད་ད། གལ་སྲིད་ངས་ཞྭ་མོ་དེ་མ་གོན་པ་ཡིན་ན་མི་ཚང་མས་ང་མ་བྱན་ཡིན་མེད་ཧ་གོ་མ། ཡོ་ཡོ་ཡོ། ཅོ་མ་བྱེད། ད་དེ་སི་ཡ། གཅིག་གཉིས། ཁོ་ཚོ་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 ལོས་གོ་ད། ཀྲུའུ་རིན་ལགས། ལོངས་སུ་ཁྱེད་རང་ཚོ་ཐོབ་ཚུལ་ལ། པར་གྱི་དུས་ང་རྒྱལ་བཏང་ཉན་མིན་པས། ཡིན་ཏེ་ཡིན་ཏེ་ཡིན། དེ་སྲིད་ན་ཤོག་ཨ། ཨོ་ཡ། མ་བྱེད། ཨོ་ལམ་སང་། གཅིག་གཉིས། གསུམ། གནའ་ཉམས་ལྡན་པའི་ལྷ་ས་ཇ་ཁང་ནང་། ཕྱོགས་བཞི་ནས་ཕེབས་པའི་སྐུ་མགྲོན་འཛོམས་ཡང་འཛོམས། མི་ཚེ་དགའ་སྐྱོ་ཆགས་སྡང་ཕན་ཚུན་བཤད། འཛམ་བུ་གླིང་གི་གསར་འགྱུར་སྣ་ཚོགས་ཐོས། ཚང་མའི་ཞལ་ནས་འཛུམ་མདངས་ཡང་ཡང་སྟོན། བདེ་སྐྱིད་འཚོ་བ་ལོངས་སུ་སྤྱོད། ལྷ་སའི་ཇ་ཁང་ནང་ལ། ཞི་བདེ་བག་ཕེབས་དུས་ལ་རོལ། སེམས་མཐུན་ཆ་རོགས་རྣམས་ཀྱིས། གཏམ་རྒྱུད་ལྷ་སྒྲུང་ལས་ཀྱང་སྙན། ཇ་ཁང་ནང་སེམས་པ་སྐྱིད་པོ། གསོལ་ཇ་མངར་མོ་མཆོད། བཀའ་མོལ་ནི་སྙན། ཇ་ཁང་ནང་དགའ་དགའ་སྤྲོ་སྤྲོ། ལུས་སེམས་བདེ་ལ་བབས། ཚང་མ་འདི་རུ་ཕེབས། ལུས་སེམས་བདེ་ལ་བབས།